आओ, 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 आओ। बस। བཀྲ་ཤིས་བདེ་ལེགས་ལྷན་རྒྱས་རྣམ་པ་ཚོ། ད་དེ་རིང་དེ་ངའི་མཉམ་དུ་ལ་བཀྲ་ཤིས་ཚེ་བརྟན་ལགས་ཡོད། ཨ་ནི་ཁོ་རང་གིས་ཁ་སང་མོ་ཊ་གསར་པ་གསར་རྐྱང་ཞིག་ཉོས་རེད། ད་ག་ནང་བཞིན་ད་ང་རང་ཚོ་བོད་རིགས་མང་པོ་གཅིག་གིས་མོ་ཊ་མང་པོ་ཉོ་གི་ཡོད་རེད། དེང་སང་དུས་ཚོད་ལ་ཨ་འདྲས་ཡིན་དུས་ག་ནི་མོ་ཊ་ཉོ་ཚར་བའི་རྗེས་དེ་ལ་ཨ་ནི་མོ་ཊ་བདག་པོ་རྒྱག་སྟངས་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། དེ་འདྲས་ཡིན་དུས་ག་ནས་མོ་ཊ་དེ་བདག་པོ་ཡག་པོ་བརྒྱབ་པ་ཡིན་ན་ཨ་ནི་ཡུན་རིང་པོ་བར་དུ་ལ་མོ་ཊ་དེ་བེད་སྤྱོད་བཏང་ཡ་རག་གི་ཡོད་རེད། སྐྱོན་ཤོར་གི་ཡོད་མ་རེད། དཀའ་ངལ་འཕྲད་གི་ཡོད་མ་རེད། ཨ་ནི་དེ་འདྲས་ཡིན་དུས་ག་ནས་ད་མའིལ་3000 མོ་ཊ་གསར་པ་ཉོས་ནས་མའིལ་3000བཏང་ཚར་བའི་རྗེས་དེ་ལ་ཨ་ནི་ཨིན་ཇིན་ཨོ་ཡིལ་དེ་བརྗེ་པོ་རྒྱག་དགོས་ཀྱི་ཡོད་རེད། ཨིན་ཇིན་ཨོ་ཡིལ་དེ་བརྗེ་པོ་རྒྱབ་དུས་ག་ནས་སྣུམ་སྣ་ཁ་གཉིས་ཡོད་རེད། སྣུམ་རེ་གུ་ལར་དེ་བླུགས་པ་ཡིན་ན་མའིལ་3000བཏང་ཆོག་གི་ཡོད་རེད། ཨ་ནི་སིན་ཐེ་ཊིག་ཨོ་ཡིལ་ལབ་ཡ་དེ་སྣུམ་དམིགས་བསལ་ཅིག་ཡོད་རེད། དེ་བླུགས་པ་ཡིན་ན་མའིལ་5000བཏང་ཆོག་གི་ཡོད་རེད། འོ་དེ་འདྲ་ཡིན་དུས་ག་ནས་མའིལ་ད་ང་ཊེག་སི་བཏང་མཁན་ཡིན་དུས་ག་ནས་ནམ་ཞག་རྒྱུན་དུ་ནས་སིན་ཐེ་ཊིག་ཨོ་ཡིལ་དེ་བླུགས་ཀྱི་ཡོད་རེད་བ། དེ་བླུགས་དུས་ག་ནས་མའིལ་5000བར་དུ་ལ་སྣུམ་བརྗེ་པོ་རྒྱག་དགོས་མ་རེད། ད་ཁྱོད་རང་མོ་ཊ་དེ་སྒེར་པ་ཡིན་དུས་ག་ནས་མའིལ་3000བཏང་ཡག་གི་སྣུམ་རེ་གུ་ལར་དེ་བླུགས་ན་ཡག་པོ་ཡོད་རེད། གང་ཡིན་ཟེར་ན། 3000དེ་ལས་སླ་པོ་རྫོགས་གི་མ་རེད་བ། རྫོགས་མ་རེད། མ་རྫོགས་དུས་ག་ནས་ཨ་ནི་ཁྱོད་རང་3000དེ་ད་ཟླ་བ་བཞི་ལྔ་དྲུག་བདུན་འགོར་གི་རེད་བ། དེ་གཞུག་གུ་རྫོགས་དུས་ཡང་མེ་ཀེ་ནིག་རྩ་ལ་ཡོང་དུས་མེ་ཀེ་ནིག་གིས་མོ་ཊ་ལ་བརྟག་ཅིག་ཞིབ་འཇུག་ཅིག་བྱེད་འགྲོ་གི་རེད། འཁོར་ལོ་ལ་ཕུ་ཡིན་ན་འདུ་བའི་བལྟ་གི་རེད། ཚང་མ་ཅེག་བྱེད་འགྲོ་དུས་ཁྱོད་རང་མོ་ཊ་ལ་ཅིག་ལྟ་རྟོག་བྱེད་དགོས་ཀྱི་ཡོད་རེད། དེ་བྱེད་དུས་ག་ནས་ཁྱོད་རང་ཊེག་སི་བཏང་མཁན་མེད་དུས་ག་ནས་ཁྱོད་རང་གིས་མའིལ་3000བདག་པོ་དེ་སྣུམ་དེ་བླུགས་ན་ཡག་ག་ཡོད་རེད། ཨ་ནི་ཊེག་སི་བཏང་མཁན་རྣམ་པ་ཚོ་ལ་མའིལ་5000བདག་པོ་དེ་བླུགས་ན་ཡག་པོ་ཡོད། ད་དེ་ཞུ་དགོས་མ་རེད། མང་ཆེ་ཤེས་ཀྱི་ཡོད་རེད། ཊེག་སི་བདག་པོ་ཡིན་ན་ངས་ད་ག་སེ་ལབ་ཀྱི་ཡོད་རེད་བ། འོ་དེ་འདྲས་རེད། ཨ་ནི་དེ་རྗེས་དེ་ལ་གཉིས་པ་དེ་ལ་ག་རེ་དོ་སྣང་བྱེད་དགོས་རེད་ཟེར་ན་གལ་ཆེན་པོ་གཅིག་ལ། མའིལ་མོ་ཊ་དེ་30000བཏང་ཚར་དུས། དེ་ནི་ཊེ་རན་སི་མི་ཤན་ཨོ་ཡིལ་ལབ་ཡ་ཅིག་ཡོད་རེད། ཊེ་རན་སི་མི་ཤན་ཨོ་ཡིལ་དེ་གེར་བོག་སི་ཡོད་ར། དེ་གི་སྣུམ་འདྲ་རེད་འདུག་གི་རེད། དེ་ཡིན་དུས་ག་ནས་དེ་ནི་དེ་ཊེ་རན་སི་མི་ཤན་དེ་30000རྗེས་ལ་བརྗེ་པོ་བརྒྱབ། དེ་ནི་30000རེ་གསུམ་རེ་ནང་ལ་བརྗེ་པོ་བརྒྱབ་ན་ཡག་པོ་ཡོད་རེད། དེ་ཡིན་ན་མོ་ཊ་དེ་གེར་བོག་སི་དཔེ་ཡག་པོ་བསྡད། འཕྲོ་བརླག་མ་འགྲོ་ཡ་བྱས། འོ་དེ་འདྲ་བྱེད་ཀྱི་རེད། ཨ་ནི་ཨིན་ཇིན་ཨོ་ཡིལ་གྱིས་ཨིན་ཇིན་ཡག་པོ་བསྡད་ཀྱི་རེད་བ། རེད་རེད། ཨ་ནི་དེ་མཉམ་དུ་ལ་དེ་ནི་མའིལ་ཁྲི་དགུ་དགུ་ཆགས་ན་ཁྲི་དགུ་ཆགས་ཚར་དུས་ག་ནས་ཀུ་ལིང་ཝ་ཊར་དེ་བརྗེ་པོ་རྒྱག་ན་དཔེ་མ་སྲིད་ཡག་པོ་ཡོད་རེད། ཨ་ནི་ཁྲི་དགུ། མའིལ་ཁྲི་དགུ་ལབ་དུས་ག་ནས་100000མ་ཟིན་ཚར་བ། དེ་ལ་ཀུ་ལིང་ཝ་ཊར་དེ་ཡིན་གཅིག་མིན་གཅིག་བརྗེ་པོ་རྒྱག་དགོས་རེད། དེ་བརྗེ་པོ་རྒྱག་དུས་མེ་ཀེ་ནིག་གིས་བྱེད་ཀྱི་རེད། ག་རེ་ཟེར་ན་ཝལ་ལ་པི་ཨེཆ་ཡོད་རེད། དེ་ཕིག་དུས་མར་ཆ་ཚང་དོན་འགྲོ་གི་རེད། ཌྲེན་བྱེད། ཌྲེན་བྱེད་ཚར་དུས་ག་ནས་དེ་ག་ལ་རེ་གུ་ལར་ཆུ་དེ་འདྲ་གེ་ལན་གཉིས་གསུམ་ཅིག་བླུགས། མོ་ཊ་དེ་ཏིས་ཅིག་དཀྲུག་དཀྲུག་བཏང་དང་ཡང་བསྐྱར་ཆུ་དེ་མར་དོན་འགྲོ་གི་རེད་བ། དེ་ནས་འདི་ཡར་གསར་པ་ཅིག་བླུགས་ཤོག་ད་ཡག་པོ་ཞིག་ཡོད་རེད། ཀུ་ལིང་ཝ་ཊར་དེ་ག་རེ་བྱས་ནས་བརྗེ་པོ་རྒྱག་དགོས་རེད་ཟེར་ན། ཀུ་ལིང་ཝ་ཊར་གྱི་ནང་ལོགས་ལ་ས་ཡོད་རེད། ས། ཆུ་དེ་མཉམ་དུ་ལ་ས་ཅིག་ཡོད་རེད། ས་དེ་ག་རེ་བྱེད་དགོས་རེད་ཟེར་ན། མོ་ཊ་དེ་ཚ་བོ་ཆགས་ནས་ཁོལ་བསྡད་དུས་ག་ནས་ཆུ་དེ་ཁོལ་བསྡད་དུས་ཆུ་དེ་ག་ལེ་ག་ལེ་ཉུང་འགྲོ་གི་རེད་བ། ཆུ་དེ་ག་ལེ་ག་ལེ་ཉུང་འགྲོ་དུས་ག་ནས་ཁོང་ཚོ་གིས་ཨིན་ཇིན་ཨོ་ཡིལ་བརྗེ་པོ་རྒྱག་དུས་ག་ནས་ཀུ་ལིང་ཝ་ཊར་ཁོ་གིས་སྣོན་པ་རྒྱག་གི་རེད། མེ་ཀེ་ནིག་གིས་སྣོན་པ་རྒྱག་གི་རེད་བ། སྣོན་པ་རྒྱབ་གི་རྒྱབ་གི་ལ་ཡང་ཆུ་མར་ཟ་ཡང་སྣོན་པ་རྒྱབ་ཐེ་ཡོང་དུས་ག་ནས་དོན་དག་ག་རེ་ཆགས་ཀྱི་རེད་ཟེར་ན། ཆུ་གི་བརྒྱ་ཆ་དེ་ཉུང་རུ་ཆགས། ས་གི་བརྒྱ་ཆ་དེ་མང་རུ་འགྲོ་གི་རེད་བ། དེ་གིས་རེ་ཌི་ཨེ་ཊར་ལབ་དུས་ག་ནས་མོ་ཊ་གི་སྣ་དེ་ནང་ལ་ཇ་ལི་འདྲ་ཅིག་འདུག་བ། འདུག་འདུག། འོ་དེ་ནང་ལོགས་ལ་ཆུ་དེ་ཀུ་ལིང་ཝ་ཊར་གྲང་མོ་བཟོ་ས་དེ་རེད་བ། རེད་རེད། དེ་འཐོར་འགྲོ་གི་འདུག་བ། ཆུ་བཤངས་རེད། ཆུ་བཤངས། འོ་དེ་འཐོར་འགྲོ་གི་རེད། དེ་འཐོར་སོང་ན་དེ་ནས་མོ་ཊ་འགྲོ་ཐུབ་མ་འགག་འགྲོ་རོ། ཨིན་ཇིན་ཧིཊ་ཆགས་འགྲོ་གི་རེད། མོ་ཊ་མེ་འབར་གི་རེད། དེ་ནང་བཞིན་ནིའུ་ཡོག་སི་ཊི་ནང་ལོགས་ལ་མོ་ཊ་མེ་འབར་མཁན་མང་པོ་ཡོད་རེད། ང་རང་ལ་ང་རང་འགྲོ་གིན་འགྲོ་གིན་ལ་མོ་ཊ་མདུན་ནས་མེ་འབར་ནས་བརྡབ་འགྲོ་བརྡབ་འགྲོ་ཐེངས་མ་གཉིས་གསུམ་ཆགས་མྱོང་། ད་དེ་འདྲ་ཡིན་དུས་སོ་སོ་ལ་དཀའ་ངལ་འཕྲད་ཀྱི་རེད། ད་མི་ལ་དཀའ་ངལ་འཕྲད་ཀྱི་རེད་བ། ད་དུས་ཚོད་དེ་གལ་ཆེན་པོ་རེད། དེ་ནས་ད་ག་ནང་བཞིན་གྱི་བྷི་རེག་ཨོ་ཡིལ། བྷི་རེག་ཨོ་ཡིལ་དེ་ཡང་མེ་ཀེ་ནིག་ཁོ་རང་ཚོ་ལ་ལབ་ནས་ག་དུས་བརྗེ་པོ་རྒྱག་དགོས་ན་ཡག་པོ་འདུག་སྐད་ཆ་བཤད་རེད་བ། འོ་དེ་འདྲ་བྱེད་དུས་སྤྱིར་བཏང་མེ་ཀེ་ནིག་གཅིག་རྩ་ལ་རང་འགྲོ་ཙམ་ཡག་པོ་ཡོད་རེད། མེ་ཀེ་ནིག་སུ་རྩ་ལ་འགྲོ་ན་ཡག་དེ་ག་རང་རྩ་ལ་འགྲོ། དེ་ལ་གྲོགས་པོ་ནང་བཞིན་བྱེད། ཁོ་ལ་དངོས་གནས་དྲང་གནས་ཀྱི་གུས་ཞབས་བྱེད་རེད་བ། དེ་འདྲ་བྱས་པ་ཡིན་ན་ཁོ་གི་མོ་ཊ་དེ་ཁྱོད་རང་གི་ད་ཅིག་པར་མ་ནེན་ཀ་སི་ཊ་མར་ཆགས་འགྲོ་གི་རེད་བ། དེ་ཡིན་དུས་ཁྱོད་རང་གི་མོ་ཊ་ལ་རང་དཔེ་ཞིབ་འཇུག་ཡག་པོ་བྱེད། དོ་སྣང་ཡག་པོ་བྱེད་ཀྱི་རེད། ད་ཁྱོད་དེ་རིང་གཞན་པ་ཅིག་ལ་འགྲོ། སང་ཉིན་དེ་ལ་འགྲོ། གནངས་ཉིན་དེ་འགྲོ་ན་མི་གཞན་པ་ཁོ་རང་ཚོ་གི་པེ་ཤ་བཟོ་ཡ་རང་མ་གཏོགས་ཀྱི་ཁྱོད་རང་གི་མོ་ཊ་དེ་ལ་དོ་སྣང་བྱེད་ཀྱི་མ་རེད། དེ་ཡིན་དུས་ག་ནས་མེ་ཀེ་ནིག་གཅིག་རྩ་ལ་འགྲོ་ཡ་ཡག་པོ་ཡོད་རེད་ཞུ་ཡ་ཡིན། ད་ང་རང་འདྲ་བོ་ཅིག་མཚོན་ན། མོ་ཊ་ད་ལྟ་ཧོན་ཌ་སི་ཨར་ཝི་དེ་ཉོས་ནས་ད་ལོ་ལྔ་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་དཀའ་ངལ་ཅི་ཡང་བྱུང་ཡོད་མ་རེད། རྟག་པར་ཞིག་དེ་ 42nd་དང་བྷྲོཌ་ཝེ་སྒང་དེ་ལ་ཀོར་ནར་དེ་ནང་ལ་ཇས་པལ་བྷའི་ཡོད་རེད་བ། ཨོ་རེད། ཇས་པལ་བྷའི་པན་ཇ་བི་རེད། ཁོ་རང་རྒྱ་གར་ནས་མི་ཡག་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་རང་རྩ་ལ་ཡོང་དུས་ག་ནས་ཨ་ནི་ཁོ་རང་རང་གི་དེ་ལྟ་དུས་ད་ལྟ་བར་དུ་ད་ལོ་5་ཆགས་འགྲོ་གི་ཡོད་རེད། དཀའ་ངལ་ཅི་ཡང་འཕྲད་ཡོད་མ་རེད། ཨ་ནི་རྣམ་པ་ཚོ་དེ་འདྲ་བྱས་ན་ཡག་པོ་ཡོད་རེད། ད་མཚམས་མཚམས་སྒོར་མོ་ལྔ་དྲུག་ཅིག་ཐེ་བ་ལེན་གྱི་ཡོད་པ་འདྲ་བོ་ཅིག་མཐོང་གི་རེད་དེ། སྒོར་མོ་ལྔ་དྲུག་ལ་ངས་ལབ་ན་ག་རེ་ལབ་ཀྱི་ཡོད་ཟེར་ན་མ་ལྟ་བ་བྱེད། མི་གཅིག་རང་རྩ་ལ་འགྲོ་ན། ནི་ཁོ་རང་རང་ལ་བཤད་ཡ་རེད། ང་མོ་ཊ་དེ་ཁྱོད་རང་ལ་མ་གཞི་བསྟན་གྱི་མེད་ཟེར་བ། དེ་ཡིན་དུས་ཁྱོད་རང་རང་གིས་བདག་པོ་རྒྱག་དགོས་རེད། དེ་ཁྱོད་རང་མོ་ཊ་དེ་གཅིག་པ་རེད། ཁྱོད་རང་རང་དོ་སྣང་བྱེད་རོགས་བྱེད་ལ། ཁོང་ཚོ་གིས་ད་དེ་ལ་དོ་སྣང་ཡག་ག་བྱེད་ཀྱི་འདུག་དེ་ཡིན་དུས་མོ་ཊ་བཟོ་ས་འདྲ་མ་འདྲ་ལ་མ་ཕེབས་ན་ཡག་པོ་ཡོད་ཞུ་ཡ་ཡིན། དེ་ཡིན་དུས་ག་ནས། ཨ་ནི་བྷི་རེག་པེཌ་དེ་ཚོ་དུས་ཚོད་ཏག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 ་ལ་བརྗེ་པོ་རྒྱག་ཡ་དེ་མེ་ཀེ་ནིག་ཁོ་རང་ལ་ཡང་སེ་ཡང་སེ་སྐད་ཆ་དྲི་དགོས་རེད། མེ་ཀེ་ནིག་གཅིག་རང་རྩ་ལ་འགྲོ་ན་ཁོ་རང་ཚོ་གིས་ལྟ་གི་རེད། ཨ་ནི་འཁོར་ལོ་ལ་ཕུ་རྒྱག་ཡ་དང་ག་རེ་ཐོག་ལ་ཡིན་ན་ཁོ་རང་ཚོ་ལྟ་འགྲོ་གི་རེད་བ། འོ་ནི་དེ་ཡག་པོ་ཡོད་རེད། དེ་ནས་ད་ག་ནང་བཞིན་གྱི་ད་དེང་སང་མོ་ཊ་གསར་པ་དེ་ཚོ་ལ་སྦ་ལབ་དེ་ཚོ་ཞེ་དྲག་བརྗེ་པོ་རྒྱབ་ཆོག་ཆོག་ཡོད་མ་རེད། སོ་སོ་གི་ད་མོ་ཊ་རྙིང་པ་འདྲ་ཅིག་ཡིན་ན་སྦ་ལབ་བྷི་རེག་ལའིཊ་དང་ཨིན་ཌི་ཀེ་ཊར་ལའིཊ་དང་ཧེཌ་ལའིཊ་དང་དེ་ཚོ་དེ་ཚང་མ་སྦ་ལབ་དེ་སོ་སོ་གི་ཉོ། ཨ་ནི་མོ་ཊ་ནང་ལ་འཁྱེར་བསྡད་ན་དཔེ་མ་སྲིད་ཡག་པོ་ཡོད་རེད། གང་ཡིན་ཟེར་ན་མོ་ཊ་གི་སྦ་ལབ་དེ་ཚིག་སོང་ན་མཚམས་མཚམས་པུ་ལིས་ཀྱིས་པུལ་ཨོ་ཝར་བྱེད་ཡོང་གི་འདུག་དེ་ཊི་ཀེ་ཊི་སྤྲད་ཡོང་གི་རེད། ཊི་ཀེ་ཊི་སྤྲད་འགྲོ་བྱེད་དུས་པུ་ལིས་ལ་སོ་རི་ང་ལ་སྦ་ལབ་ཡོད། ད་ལྟ་རང་ཚིག་ཡིན་ས་རེད། ངས་དེ་ད་ཅི་ཚིག་མེད་ཟེར་ལབ་རོགས། ལམ་སང་མོ་ཊ་དེ་གི་ཁོ་རང་མདུན་ནས་ཁོ་རང་ནས་སྦ་ལབ་དེ་མར་བཏོན་ནས་བརྗེ་པོ་བརྒྱབ་ན་ཊི་ཀེ་ཊི་རག་གི་མ་རེད། འོ་དེ་ཚོ་དེ་སོ་སོ་ཉར་ཡ་ཡག་པོ་ཡོད། གལ་ཆེན་པོ་རེད། དེ་ག་ནང་བཞིན་གྱི་འཁོར་ལོ་ད་ལྟ་ཊེམ་པོ་རེ་རི་པན་ཅར་བཟོ་ཡ་ཅིག་ཡོད་རེད། དེ་ཚོ་དེ་ཅ་ལག་ཚང་མ་ད་ལྟ་མོ་ཊ་གི་སྣུམ་བཙོང་ས་དང་། ཀར་ཝ་ཤི་དང་ཁོང་ཚོ་ལ་བཙོང་ཡ་ཡོད་རེད། དེ་ཚོ་དེ་ཉོ་བ་ཉོ་ནས་མོ་ཊ་ནང་ལ་ཉར་ན་ཡག་པོ་ཡོད་རེད། དེ་ག་ནང་བཞིན་གྱི་ཨ་རི་དང་ད་ནིའུ་ཡོག་དང་ཕྱི་རྒྱལ་ལ་བསྡད་མཁན་ཚོ་ཡིན་ན། ད་དེང་སང་མོ་ཊ་ལ་ཕུ་རྒྱག་ཡ་གི་མེ་ཤིན་འདུག་བ། འདུག་དེ་འདྲས་ཉོ་ཡ་ཡོད་རེད། དེ་ཚོ་དེ་ཡིན་གཅིག་མིན་གཅིག་མོ་ཊ་ནང་ལ་འཁྱེར་ན་ཡག་པོ་ཡོད་རེད། གལ་སྲིད་འཁོར་ལོ་རེ་དེ་འདྲས་ཆག་པ་ཡིན་ན། ལམ་སང་ཕུ་རྒྱག་ཡ་དེ་མར་བཏོན། ཕུ་བརྒྱབ་ཡང་མའིལ་40 50་འགྲོ་ཐུབ་ཀྱི་རེད་བ། ཡང་འཁོར་ལོ་མར་རྫོགས་ཡོང་དུས་ཡང་ཕུ་བརྒྱབ། དེ་འདྲས་བྱེད་དུས་ག་ནས་མེ་ཀེ་ནིག་བར་དུ་སླེབས་འགྲོ་གི་རེད་བ། དམིགས་བསལ་གྱི་གནམ་གྲང་མོ་ཡིན་དུས་སྐབས་ལ་འཁོར་ལོ་བརྗེ་པོ་རྒྱག་ཡ་དང་དེ་ཚོ་ལ་དཔེ་དཀའ་ངལ་ཡོད་རེད། དེ་དུས་ག་ནས་དེ་ཚོ་དེ་དཔེ་གལ་ཆེན་པོ་འདུག་ཞུ་ཡ་ཡིན། ཨ་ནི་དེ་འདྲའི་གནང་རོགས་བྱེད། ཨོ་ཁེ། དེ་ནི་གཞན་པ་གའི་དྲི་བ་ཡོད་པས། ཨོ་ཁེ་མེད་དེ་ཚང་མ་འདི་གི་ལ་ཡོང་ས་ཁ་བྱང་ཅིག་ལོག་རྒྱག་ན་ཡག་པོ་འདུག་བ། རེད་རེད། དེ་ཁ་བྱང་དེ་ངེད་ཀྱི་འོག་གི་ཌི་སི་ཀི་རིབ་ཤན་ནང་ལ་ཁ་བྱང་དེ་བླུག་གི་ཡིན། དེ་ནི་ཁོ་རང་གི་ཕོན་ནམ་བར་དེ་བླུག་གི་ཡིན། དེ་རྣམ་པ་ཚོ་ཁོ་རང་རང་ལ་འབྲེལ་བ་བྱས་ན་ཡག་པོ་འདུག་དེ་ནང་ནས་དམིགས་བསལ་གྱི་ཊེག་སི་བཏང་མཁན་དེ་ཚོ་ཡིན་ན་ཨིན་སི་པེག་ཤན་འགྲོ་ཡག་གི་སྔོན་ལ་ཨེ་ཇེ་བྷའི་རྩ་ལ་ཡོང་ན་ཁོ་གི་རོགས་པ་ཆ་ཚང་ཆ་ཚང་བྱེད་ཀྱི་རེད། དམིགས་བསལ་གྱི་བོད་པ་ཕྲུ་གུ་སླེབས་འོང་ན་རོགས་པ་དཔེ་ཡག་པོ་བྱེད་ཀྱི་རེད། ཨ་ནི་ཨིན་སི་པེག་ཤན་དེ་པཱས་ཆོད་ཡ་100%་ཁོས་རོགས་པ་བྱེད་ཀྱི་རེད་ཞུ་ཡ་ཡིན། དེ་ཁོ་རང་ལ་ལྟ་ས་ཆེ་ཤོས་གཅིག་དེ་ཡོད་རེད། ཨ་ནི་དེ་ཡིན། ཐུགས་རྗེ་གནང་། དེ་ཐུགས་རྗེ་གནང་། བཱའི་བཱའི། ཡག་པོ་བྱེད་མ་སོང་།